འགྲོ་བ་སེམས་ཅན་ལ་ཡ་སྙིང་རྗེ་ཀུན་ནས་བསླངས་ཏེ། སངས་རྒྱས་ཐུགས་རྗེ་ཅན་ལ་ཡ་གསུང་ང་དོན་གཉེར་མཛད་དེ་བུད་ཚར་ཁན་ནི་ཉི་མ་30་ཞིག་ནི་ཕར་ལ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་ནི་རྒྱུན་མ་ནི་མ་ཆད་ད། སློབ་སྦྱོང་མཛད་ཁན་ནི་ཆོས་གྲོགས་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ང་དང་ཉི་མ་31་པའི་ཞག་པོ་ང་དང་ཆ་ཅེས་རྩ་བ་བོ་ཁྱེར་ཏེ་ན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་བདག། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་ཞུ་བ་པོ་སོང་ང་ལེ། ད་དེ་བོའི་སྙིང་དོན་པོ་ཅི་ཞིག་སྟོན་ནོག་ཞུ་ན། ད་ང་དང་བུད་ཚར་ཁན་ནི་ད་ཤོ་ལོ་ཀ་གཅིག་པའི་སྐབས་ལ་ཡ། ད་གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི་ཞུ་བ་ན་མཉམ་པོ་དང་ད་སངས་རྒྱས་སི་གསུང་པོ་ཧ་ལ། ཨེ་ནི་ང་དང་དུས་རྟག་ཏུ་ཨེ་ནི། ད་སངས་རྒྱས་འཕགས་པས་གསུངས་པའི་ཐེག་པ་ཆེན་པོའི་ཆོས་ལ་ཡ་དུས་ཉི་མ་གཅིག་དང་གཉིས་དང་ལོ་གཅིག་དང་གཉིས་དང་སྐྱེ་བ་གཅིག་དང་གཅིག་གཉིས་མ་ན་ལ། དུས་རྟག་ཏུ་ང་དང་ཉན་ཅེས་ཆ་ཤིག་ཟེར་ཁན་པོ་ད་ལ་ཉན་པར་འཇུག་པ་ཞུ་ཁན་པོ་དང་སོང་ང་ལེ། ད་དེ་རིང་དེ་བོའི་ཡོག་པ་ད་གསུང་པོ་ཉན་ན་ཙམ་མ་ན་ལ་གསུང་གི་དོན་དག་ལ་ཡ་འཇུག་པར་གྱུར་ཅིག་ཟེར། ད་གསུང་གི་དོན་དག་པོ་ཚང་མ་ཞིག་ཤེས་ཤིག་ཟེར་ཏེ་སྨོན་ལམ་པོ་དེ་ཡོད་ནོག། དེ་བྱང་ཆུབ་སེམས་དཔའ་གུན་ནི་བྱང་སེམས་འཕགས་པ་གུན་ནི་དེ་ཟུག་ཞིག་གསུང་གི་དོན་དག་པོ་ཤེས་པ་ལ་འཇུག་ག་ནོག་ཞུ་ཁན་པོ་ང་དང་ཉམས་ལེན་པོ་སོང་སོང་ང་ལེ། རྩ་བ་བཅུ་ན་ཅི་ཞུ་རག་ཞུ་ན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་བདག། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་ཞུ་འཇུག། ད་བདེན་པ་ཁོ་རང་ང་དང་ཐོས་པ་མཛད་དགོས་ཤེས་སི་རྒྱུ་མཚན་པོ་ཁྱེར་ཏེ་ན་ད་དོན་ཤེས་ཤེས་པོ་ད་དེ་དགོས་པ་བ་ལ་ང་དང་རྒྱུ་མཚན་པོ། དེ་ནི་དོན་ཤེས་དགོས་ཤེས་པོ་ཅི་ཡ་ཞུ་ན། དེ་ནི་དོན་པོ་ཤེས་ད་དཔེར་ན་ང་དང་ཉམས་ལེན་ནང་འབྲེལ་ཏེ་ཡོད་ཁན་ནི་ད་ང་དང་སངས་རྒྱས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ག་ཟུག་ཞིག་ཡིན་ན་ཡང་ང་དང་གདུལ་བྱའི་ད་ཉོན་མོངས་པའི་ད་འདོད་ཆགས་ཞེ་སྡང་གཏི་མུག་ཞུ་ན་མི་རུང་ད་དེ་ཀུན་མེད་ཁན་ཅོ་ཅེས་སི་ཕི་ཡ། སངས་རྒྱས་སི་གསུང་ག་ཟུག་ཞིག་བཀའ་སྩལ་ཏེ་ཡོད་ནའང་དོན་དག་པོ་འགྲོ་བ་སེམས་ཅན་ནི་སྡུག་བསྔལ་མེད་ཁན་ཆ་ཅེས་སི་ཕི་ཡ་གསུངས་སོ་ནོག་ལེ། ད་སྡུག་བསྔལ་མེད་ཁན་ཆ་ལ་ཨེ་ནི་གསུང་པོ་ང་དང་ཉམས་ལེན་མཛད་དགོས་ས་ཀྱག། ཉམས་ལེན་མཛད་ད་ལ་ཉམས་ལེན་མཛད་ཅེས་སི་གཞུང་པོ་ཁྱེར་ཏེ་ན་དོན་དག་པོ་ཧ་གོ་དགོས་ས་ཀྱག། ཧ་གོ་བ་ལ་ཨེ་ནི་ཐོས་པ་མཛད་དགོས་ས་ཀྱག། ད་མདང་ང་དང་བུད་ཚར་ཁན་ནི་ཤོ་ལོ་ཀ་བོ་ང་དང་ཐོས་པ་མཛད་ཅེས་སོ་ར་ཐོས་པ་མཛད་དགོས་ཤེས་སངས་རྒྱས་སི་གསུང་ཉན་ཅེས་སི་ཟུག་པོ་ནོག། དེ་རིང་ང་དང་ཨི་ཟུག་པོ་ཉན་ཁན་ནི་དོན་དག་པོ་ཤེས་ཅེས་འདུག་ག་ལེ། ཧ་གོ་ཅེས་པོ་ནོག། འོ་དེ་བོ་ནོག། ད་ཡང་ཁ་ཅིག་གི་ཨི་ཟུག་འདུག་ག་ལེ། ད་དཔེར་ན་ང་དང་ཆོས་ཟིག་ད་ལ་དྭགས་ལ་མ་ནི་དག་ས་ང་དང་ཞལ་འདོན་ལ་ཡང་ན་ཁ་འདོན་ལ་ཡ་ཁ་འདོན་མང་པོ་མཛད་ཁན་མ་ནི་མང་པོ་འདུག་ལེ། ད་དོན་དག་ཤེས་ནའང་འདྲ་མ་ཤེས་ནའང་འདྲ་ཁ་འདོན་མ་ནི་མཛད་ཁན་མ་ནི་མང་པོ་ཡོད་དོ་ནོག་ལེ། ཡང་མ་ནི་མང་པོ་ཞིག་གི་ཡང་ཅིག་དོན་དག་ཧ་མ་གོ་ན་མང་སྟེ་ཡང་ཅིག་དེ་བ་ད་དོན་དག་ཧ་གོ་ནའང་འདྲ་མ་གོ་ནའང་འདྲ་སངས་རྒྱས་སི་གསུང་ཞིག་ག་ཉན་ཅེས། ཡང་མ་ནི་སངས་རྒྱས་སི་གསུང་ཞིག་ཅིག་ཁ་ནས་འདོན་ཅེས་ཤིག་གཅིག་པོ་ཞིག་མ་ནི་མེད་ན་ཡང་ཕན་ཐོགས་མ་ཕན་ཐོགས་ཆེན་མོ་ཡིན་ཀྱག་ལེ། ད་ཨི་ཙོགས་སེ་ང་དེ་སངས་རྒྱས་སི་གསུང་མཇལ་ཅེས་སི་གོ་སྐབས་ཅིག་དེ་ནི་ང་དང་སྐྱེ་བ་འབུམ་ཕྲག་ནས་འབུམ་ཕྲག་ཐེངས་མ་གཅིག་གཉིས་ཤིག་མ་ནི་དཀགས་པོ་དེ་ན་ནི་ཡང་ཐེག་པ་ཆེན་པོའི་ཆོས་ཤིག་ཧ་ཅང་མ་དཀགས་པོ་ཡིན་ཀྱག་ལེ། དེ་ན་ནི་ཡང་དེ་ནི་གསང་སྔགས་དང་འབྲེལ་ཏེ་ཡོད་ཁན་ནི་ཆོས་ཤིག་ཡིན་ན་དེ་ནི་བདེན་པ་ཁོ་རང་ང་དང་སྐལ་བཟང་སངས་རྒྱས་སྟོང་འཛམ་གླིང་ག་ཕེབས་པ་ན་ཡང་དེ་ནི་དཔེ་སངས་རྒྱས་གཉིས་གསུམ་ཞིག་མ་ནི་དེ་ཟུག་ཞིག་སྐབས་པ་མ་ནི་ང་དང་ གསང་སྔགས་ཀྱི་ཆོས་པོ་གསུང་བ་མེད་ཀྱག་ལེ། གསུང་པ་ཤོད་པ་སང་གསང་སྔགས་ཀྱི་ཆོས་དང་འབྲེལ་ཏེ་ཁ་འདོན་འདི་དེ་ཚོ་ཡིན་ཧ་ལས་པའི་མ་ཚད་རྩ་ཅན་ཡིན་ཀྱག་ད་དེ་ཀུན་མེད་ནི་ཁོ་རང་སྤྱི་བཏང་ནས་དོན་དག་ཤེས་ན་ད་ཕུན་སུམ་ཚོགས་ཟེར་ནོག་ད་དོན་དག་མ་ནས་མ་ཤེས་ན་ཡང་ད་ཡང་ཁ་ཅིག་གིས་ད་དོན་དག་ཤེས་ས་མི་རག་ད་ཁ་སྐམ་པོ་ཚིག་སྐམ་པོ་བཏོན་ཏེ་ཅིག་ཡང་ཨེ་ཟུག་ཞིག་མི་རག་ཟེར་ཏེ་ཡང་དོན་དག་པོ་ཚིག་ཞིག་ཤེས་ཤིག་ཡིན་ཟེར་དང་ཡང་དོན་དག་ཞིག་སྦྱར་ན་མཉམ་པོ་ཡང་ང་ལ་ཡ་ཁ་འདོན་མཛད་མཁན་པོ་ཉུང་རུ་བཏང་ཙོག་དེ་ཟུག་མ་ནས་མ་མཛད་ད། ང་ལ་ཡ་ཅིག་གི་ཉམས་ལེན་ནང་འབྲེལ་ཏེ་ཡ་ནི་ཁ་འདོན་ག་ཟུག་ཞིག་མཛད་ད་ནང་དེའུ་མ་ནས་རྒྱུན་མ་ནས་ཆད་མ་བཅུག་ག་འདུག་ག་ལེ། ང་འབའ་ཅིག་སིལ་མཁན་པོ་ད་ལྟ་རབ་བྱུང་ན་ང་ལ་རང་རང་ཁ་འདོན་མཛད་མཁན་ནི་ཆོས་པོ་དོན་དག་པོ་ཉི་མ་ཉི་མ་ཙ་པིག་ཙ་པིག་ང་ད་ཤེས་བཅུག་ཤེས་སི་ཐབས་ལ་བརྩོན་དགོས་ཤེས་པོ་ཁག་ཅན་ཡིན་ཀྱག་ལེ། དེ་ནས་ཡང་དེ་ཟུག་མ་ནས་ན་ཉམས་ལེན་ནང་འབྲེལ་ཏེ་ཡང་གཞུང་གཞན་མ་ཞིག་གི་དོན་དག་ཤེས་ས་བཞག་ན་མཉམ་པོ་ད་ཁ་སྐམ་པོ་ཚིག་སྐམ་པོ་ཅིག་བཏོན་ནས་ད་བཏོན་ཏེ་ཅི་ཕན་མཛད་ཙོག་དེ་ཟུག་མ་ནས་མ་ཡང་ཨེ་ཟུག་མ་དེ་ཡང་དེ་ཟུག་མཛད་ན་ཡང་དེ་ནས་ཆོས་ལ་ཡང་མ་གུས་པ་ཆ་ཀྱག་ཕྱོགས་གཅིག་ནས་ཕྱོགས་གཉིས་ནས་ཡང་དེ་བདེན་པ་ཁོ་རང་ཚིག་ཙམ་བཏོན་ན་ཡང་ད་བདེན་པ་ཁོ་རང་རྒྱུད་ལ་བག་ཆགས་བོར་ར་ཙམ་མ་ན་ལ་ཧ་ལ་ང་ད་སྐྱེ་བ་སྟིང་མ་ནང་སྟིང་མའི་པའི་བག་ཆགས་ཤིག་བོར་ར་གཅིག་པོ་མ་ན་ཡང་། དཔེར་ན་ང་ཏང་ཨི་ཟུག་འདུག་ག་ལེ། ཨ་ཡུ་ལེ་མེ་མེ་ལེ་མ་ནི་མང་པོ་ཞིག་མ་ཎི་འདོན་ན་ནོག་བཛྲ་གུ་རུ་འདོན་ན་ནོག་དམིགས་བརྩེ་མ་འདོན་ན་ནོག་དེ་ན་ཚོགས་ལ་ང་ཏང་ཡིག་བརྒྱ་ང་ཏང་ས་ག་ནོག་ཡིག་བརྒྱ་མ་ནི་ཡང་དེ་ནོ་བཛྲ་ས་ཏྭ་ཟེར་ཅིག་རྡོ་རྗེ་སེམས་དཔའི་གཟུངས་སྔགས་བསྡུས་པ་ཡིན་ནོག་དེ་ནི་ང་ཏང་དུས་འཁོར་རའི་གཟུངས་སྔགས་དེ་ཟུག་མ་ནི་མ་ས་ག་མ་ནི་མང་པོ་འདོན་ནོག་ལེ། ཡང་ཕྱོགས་གཞན་མ་ཞིག་ནས་ཐུགས་བསམ་མ་གསལ་ནང་དེ་པའི་ཁོ་རང་སྔགས་བསགས་པའི་དུས་པོ་དེ་བདེན་པ་ཁོ་རང་སེམས་ཞི་ཞིང་འཇམ་པ། ཅིག་སེམས་མི་ན་རྣམ་རྟོག་མི་འདྲ་མི་འདྲ་མ་སྐྱེ། དེ་ནི་དུས་པོ་མ་ཙམ་ཐུབ་ཅིག་ཡིན་ན་ང་ད་ཆོས་སི་ཆོ་ག་ཅིག་གསལ་ཏེ་ནོག་ག་ལེ། དུས་མ་ནི་མ་ཉུང་ག་ཟུག་ཞིག་འདོན་ནོག་ད་ལ་དྭགས་ལ་མ་ནི་ཉི་མ་ཉི་མ་ཅིག་ཁྲིད་འདོན་མཁན་འདུག་ག་ལེ། དེ་བདེན་པ་ཁོ་རང་དེ་དུས་ཉི་མ་གཅིག་ཡིན་ན་དུས་མ་ནི་མང་པོ་ཞིག་ཆོས་སི་ཆོ་ག་ང་ཏང་ཨེ་ཟུག་ཆོས་སྟོན་ནོག་ལེ། ང་ཏང་སེམས་པོ་ཆོས་སི་ཆོ་ག་བོར་ཏེ་ནོག་ལེ། ཡང་ད་སེམས་པར་པ་ལ་ཡང་ཡང་དེ་ཟུག་ཆོས་ན་ཡང་དེ་ནས་པའི་སྔགས་ནས་ཚིག་རྩོག་པོ་རིགས་ཟེར་ཅེས་དང་དེ་ཟུག་མ་ནི་མ་ཆ་ནོག་ལེ། ད་ང་ཏང་ཙམ་ཅིག་ཡིན་ན་ཡང་སེམས་པོ་ཆོས་སི་ཆོ་ག་མང་ཉུང་མ་ན་ལ། ཏན་ཏན་ང་ཏང་སེམས་མི་ཆོ་ག་བོར་ཏེ་ནོག་ལེ། དེ་ནས་ང་ཏང་ཁྲིད་གཅིག་རུ་འདོན་མཁན་འདྲ་ཡོད་ད་དེ་བདེན་པ་ཁོ་རང་མ་ནི་གན་ཊ་མ་ནི་མང་པོ་ཆུ་ཚོད་མ་ནི་མང་པོ་ཞིག་ང་ཏང་ཆོས་སི་ཆོ་ག་བོར་ཏེ་ནོག་ཞུས་པ་སང་དེ་ཀུན་མ་ནི་ཁག་ཅན་ནང་ཨི་ཟུག་ཀུན་ཀྱག་ལེ་པའི་ཁོ་རང་ཡང་སྣང་མེད་མ་ནི་མ་མཛད་ད་དེ་ཟུག་ཀུན་པའི་ཉམས་ལེན་མ་ནི་ཆེན་མོ་ཡིན་ཀྱག་ཐེག་པ་ཆེན་པོའི་ཆོས་ཤིག་ང་ཏང་པའི་མིག་ནས་མཇལ་ནའང་པའི་ཕན་ཐོགས་ཆེན་མོ་ཡོད། དེ་ཙོགས་ཤིག་པེད་ཁོ་རང་ཡི་གེ་སྣ་གཅིག་མ་ནས་མ་བྲིས་ནའང་ད་ཡི་གེ་སྣ་གཅིག་བྲིས་ཟེར་མཁན་པོ་ང་ཏང་ཡུལ་ལ་ཡང་དེ་ཙམ་ཞིག་ལུགས་སྲོལ་ཞིག་ཙོགས་ཤིག་མི་རུ་བ་ལེ། དཔེར་ན་རྒྱ་མིའི་ཆོས་ཉམས་ལེན་ཆོ་ག་ནང་རྒྱ་མིའི་ཆོག་པོ་ན་ཡང་འོ་དོ་མ་ནས་མང་པོ་འོང་འདུག་བ་ལེ། ང་ཏང་ཅིག་སངས་རྒྱས་སི་གསུང་རིགས་ཡིན་ན་སངས་རྒྱས་སི་གསུང་ཡང་ཀ་པི་ཀ་པི་བྲིས་ཅེས་ལེ་འདུག་བ། དེ་ནས་ཁོ་ནས་པའི་སེམས་པོ་ཨང་ཡོང་བ་ཡང་མ་བཅུག་ག་ཀ་པི་ཀ་བྲིས་ཅེས་པོའང་དེ་ནས་རྒྱ་མིའི་སྐད་དེ་ན་ཁོ་ལ་བདེ་མོ་བཅོས་ཏེ་བྲིས་རུག་ག་ལེ། ང་ཏང་ཨིང་ལིཤ་ཡིན་ན་ཀེ་ལི་གྷ་ར་ཕི་ཡིན་ན་ཅིག་ཞུ་རུག་དེ་ནས་ད་དོན་དག་པོ་སངས་རྒྱས་སི་གསུང་རིག་པའི་གསུང་ཆུང་འགྲིག་མ་ནས་ཡི་གེ་སྣ་གཅིག་མ་ནས་མ་བྲིས་ན་བདེ་མོ་བཅོས་ཏེ་བྲིས་ཅེས། དེ་དེའུ་བྲིས་ཅེས་པོ་ཕ་དཔེར་ན་ཤེར་ཕྱིན་གྱི་གཞུང་ཙོགས་ཤིག་ན་དཔེ་བྲིས་ན་ཧ་ལས་པའི་པ་ནས་ཡི་གེ་སྣ་གཅིག་མ་ནས་མ་བྲིས་ན་ཧ་ལས་པའི་ཕན་ཐོགས་ཆེན་མོ་ཡོད་ཀྱག་བསོད་ནམས་ཆེན་མོ་བསགས་ཀྱག་ཅེས་ཞུའང་ཞུ་ནོག་ལ། དེ་དེ་གཅིག་པོ་མ་ན་ལ་ཌི་ཛའིན་ནི་དཔེ་བརྟན་པོ་བཅོས་ཏེ་དཔེ་ནོར་མ་བཅུག་པ་དེ་ཚོ་བྲིས་ན་མཉམ་པོ་དེ་ནི་ང་ཏང་གཅིག་སེམས་པོ་ཡང་ཡང་མ་བཅུག་པ་སེམས་པོ་སྣ་ཤེས། ཡང་ང་ཏང་གཅིག་ཡང་དྲན་པ་ཉེར་བཞག་ཙ་པིག་ཞིག་སྒོམ་མེད་ཕྱོགས་ལའང་ཏན་ཏན་སོང་དུ་ནོག་ལེ། དེ་ནས་སྐྱོད་པ་སང་ཡང་དེའུ་ཁག་ཅན་ཅིག་ཡིན་ཀྱག་ལེ། ཡང་ཚིག་དོན་དག་མ་ནས་མ་ཤེས་ན་ཡང་ཁ་ཅིག་ག་ཚིག་དག་ག་ད་དག་ག་མེད་ད་ཡི་བསམ་སྟེ་འདུག་ག་ལེ། ཚིག་པོ་ཅིག་གསལ་པོ་ཞིག་ཆ་ད་རབ་བྱུང་ན་ད་ཁོ་རང་ཚིག་གསལ་པོ་ཞིག་པེ་ཁོ་རང་ཚིག་དག་པོ་ཤེས། ག་ད་རང་རང་ཅི་སྐྱོར་ན་སྐྱོར་ཅེས་པོ་ཁ་གསལ་པོ་ཚིག་དག་པོ། གཙང་མ་སྐྱོར་དགོས་ཤེས་ཟེར་ན་འདོན་དགོས་ཤེས་པོ་ཁག་ཅན་ཡིན་ཀྱག་དེ་ཡིན་ན་ཡང་ད་གཙོ་བོ་ཡང་ཁ་ཅིག་གིས་པེ་ད་ང་ཚིག་ཞིག་དག་ག་མི་རག་ད་ནི་སྐྱོར་ར་མེད་ཟེར་ཚོགས་དང་ད་གསལ་ན་གཙང་མ་ཞིག་ཆ་མི་རག་སྐྱོར་ར་མེད་མ་ནི་མ་མོ་ལ་རང་ར་པེ་སྙིང་ཁུང་རུས་པའི་གཏིང་ནས་དད་པས་ཀུན་ནས་བསླངས་ཏེ། ད་ཆོས་ཀྱི་ཚིགས་སུ་བཅད་པ་ཡང་ཆོས་ག་ཟུག་ཞིག་ཡིན་ན་ཡང་དེ་འདོན་ན་དེ་ནི་ཕན་ཡོན་ཅིག་པ་ཏན་ཏན་ཁོ་རང་མ་ནས་ཡོད་དེ་ནོག་ཡང་སྐྱོད་པ་སང་ཡང་དེའུ་ཡང་ཅིག་མ་ནས་མ་མང་སྟེ་ཡང་མ་ནས་དྲག་པོ་ཞིག་དང་ཅིག་ཕུན་སུམ་ཞིག་ཚོགས་ས་མི་རག་ད་མ་ནས་ཨི་ཟུག་ཆ་མེད་མ་ནས་མ་མཛད་ད་ ཇུ་ལེ། མ་ནི་སྣང་མེད་ལ་མ་ནི་བོར་ར་མ་ནི་མ་མཛད་ལ་སྐྱོར་དགོས་ཤེས། ད་གཙོ་བོ་དད་པས་ཀུན་ནས་བསླངས་སེ་སྐྱོར་ན། ད་ལྟ་ཚིག་པོ་དེ་ཟུག་ཞིག་ནོག་ལེ། ང་དང་ཁ་ནས་སྐྱོར་ཅེས་ཚིག་ནས་འདོན་ཅེས་པོ་དེ་ནི་ཨང་ཡོང་བ། ད་སྤྱི་བཏང་ནས་སྔགས་དང་སྤེ་ར་ཅི་ན་ཨང་ཡོང་བ་ར་འཕྲོད་ཅེས་གཅིག་པོ་ཡིན་ནོག་ལེ། དེ་དད་པས་ཀུན་ནས་བསླངས་ཏེ་ཅི་དོང་ཞིག་ཅི་ཞིག་ཡིན་ནའང་དེ་ཞིག་སྐྱོར་ན། དེ་བདེན་པ་ཁོ་རང་དེ་བ་དཔག་པའི་དགེ་བ་ཞིག་ཧྲན་ཏེ་ཆེན་མོ་ཏན་ཏན་ཡོང་བ་ཀྱག་ལ། དཔེར་ན་ང་དང་ཨི་ཟུག་ཞིག་འདུག་ལེ། ལོ་རྒྱུས་ཙོགས་ཤིག་རྒྱལ་བ་རིན་པོ་ཆེ་ཕལ་ཆེར་སྐུ་ཕྲེང་ལྔ་པ་ཡིན་དེ་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་སྐབས་ལ་ཡང་། ད་རྩེ་ཕོ་བྲང་དག་ས་ང་དང་བོད་ལ་པོ་ཏ་ལ་འདུག་ག་ལེ་ཕོ་བྲང་། དེ་ཕོ་བྲང་བཞུགས་ཏེ་ཡོད་ད་ན་མཉམ་པོ་དེ་ན་ག་ནས་མིའི་ཞབས་སྐོར་ལ་ད་ང་དང་པོ་ཏ་ལ་ཞབས་སྐོར་ལ་སྐྱོད་མཁན་ནི་མི་ཞིག་མཇལ་རྒྱག་ཞུ་ར་ལེ། དེ་ནས་མི་བའི་ཁ་ཐོག་ག་ཅིག་ཉི་རིབ་ཅིག་ཙོགས་ཤིག་ཁུར་ཏེ་ཡོད་མཁན་ཙོགས་ཤིག་དེ་ཟུག་ཞིག་མཇལ་རྒྱག་ཞུ་ར། དེ་ནས་ནམ་ཡིན་ན་ཁོའི་ཟུག་གི་སྐོར་ར་ཆ་ན་མཉམ་པོ་པའི་ཉི་རིབ་ཅིག་ཙོགས་ཤིག་དེ་ཟུག་ཞིག་པའི་ཁོའི་རྒྱབ་ནས་ཨི་ཟུག་པ་འགྲུལ་མཁན་ཙོགས་ཤིག་འདུག་ག་ལེ། ཅིག་འོ་དེ་ཟུག་ཞིག་མཇལ་རྒྱག་ཞུ་ར་ལེ་རྒྱལ་བ་རིན་པོ་ཆེ། དེ་ནས་བ་ཡ་མཚན་ཅི་ནས་བསམ་སྟེ་ན་དེ་ནས་རྒྱལ་བ་རིན་པོ་ཆེའི་མི་ཟུག་བཅོས་ཏེ་ན་རྒྱལ་བ་འོ་དེ་མི་ཡོང་བ་འབོད་དེ་ཁྱོངས་ཀྱག་ལོ་ད་ཕོ་བྲང་། དེ་ནས་འབོད་ད་ན་མཉམ་པོ་དེ་ནས་མི་ཡོད་དེ་ག་སླེབས་པ་ན་མཉམ་པོ་དེ་ནས་ཁྱོད་རང་འདི་ག་ཡི་སྐོར་ར་ཡི་ཟུག་སྐྱོད་ཙ་ནི་རྒྱབ་ནས་ཉི་རིབ་ཅིག་ཙོགས་ཤིག་ཀྱང་འགྲུལ་འདུག་པིན། དེ་ཁྱོད་རང་སྐོར་ར་ཆ་ཙ་ནི་ཁྱོད་རང་ག་ཅི་འདོན་ན་ད་ག་རེ་ཁྱོད་རང་ཞུས་ན་མཉམ་པོ། དེ་ནས་འོ་དེ་མི་བའི་འོ་དེ་ང་གདུགས་དཀར་འདོན་ན་ཙི་དེ་ཧ་ལ་ང་ད་གདུགས་དཀར་པོ་ཅན་གདུགས་དཀར། གདུགས་དཀར་ཞུ་ན་ད་ཕལ་ཆེར་མང་པོ་ཞིག་མཁྱེན་ན་འགྲོ། ད་ཡོད་ཨི་ཟུག་གི་ནོག་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས། དེ་ནས་དབྱར་གནས་གཅིག་ག་དེ་ནས་རང་ཡུམ་30་རྩ་གསུམ་པའི་གནས་སྐྱེས་ཏེ་ཡོད་མཁན་པོ་གཟིགས་ཏེ་དེ་ནས་ཡུམ་མི་དྲིན་ལན་འཇལ་ལ་ལ། ཨེ་ནས་ལྷ་ཡུལ་ལ་སྐྱོད་ཀྱག་པ། འོ་དེ་སྐྱོད་ཙ་ནས་དེ་ནས་ད་ང་དང་སངས་རྒྱས་སི་ད། ད་ཆོས་མ་ནི་མང་པོ་གསུང་བ་མཛད་ཀྱག་དེ་ནང་ནས་ཡང་གཅིག་གཅིག་གདུགས་དཀར་ཡིན་ཀྱག་ལེ། གདུགས་དཀར། དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱོན་གདུགས་དཀར་པོ་ཅན་ཟེར་ཏེ། ད་མདོ་ཞུས་ནོག་ད་སངས་རྒྱས་སི་གསུང་ཞུས་ནོག་ལེ། དེ་ནས་དབུའི་གཙུག་ཏོར་ནས་གསུངས་ཀྱག་ཞུ་རུག་ག་སུ་ད་གསུང་ཅེས་པོ་དབུའི་གཙུག་ཏོར་ནས་གསུངས་ཀྱག་ཞུ་རུག་ད་དེ་ཆོས་པོ། དེ་ནས་འདོན་ན་ཟེར་ཏེ་ད་དེ་ཆོས་པོའི་ནང་ད་དང་དེ་རིང་ང་དེ་པོ་དེ་ན་བསྒྱུར་ཐུབ་མཁན་པའི་ནང་མ་ནས་གཟུངས་སྔགས་མ་ནས་མང་པོ་ཞིག་སྔགས་རྩ་ཅན་མ་ནས་མང་པོ་ཞིག་ཡོད་པ། སྐད་བསྒྱུར་མ་བཅོ་བ། དེ་ནས་སྔགས་རང་ཨ་བོ་ད་སཾ་སྐྲྀ་ཏའི་སྐད་སཾ་སྐྲྀ་ཏའི་སྐད་རང་ཨ་ཨི་ཟུག་པ་བོར་ཏེ་དེ་ནས་དེའུ་འདོན་ན་ནོག་ལེ། ད་དེ་ནང་ནས་དེ་ནས་སྔགས་མ་ནས་མང་པོ་ཞིག་འོ་དེ་མི་བས་ད་རྒྱལ་བ་རིན་པོ་ཆེ་ཅི་འདོན་ན་ཞུ་ན་མཉམ་པོ་གདུགས་དཀར་ད་ཀ་ཀ་འདོན་ན་ཞུ་ན་མཉམ་པོ་དེ་ནས་པའི་སྔགས་མ་ནས་མང་པོ་ཞིག་པའི་ཁོ་རང་ཁ་གསལ་པོ་མན་མཁན་ཅིག་ཁ་དག་པོ་མན་མཁན་ཅིག་འདུག་ག་ལེ། སྔགས་ཀུན་ཅིག་ག་ཟུག་གི་འདོན་དགོས་ཤེས་དེ་ཟུག་ཞིག་གཙང་མ་ཞིག་འདོན་ཐུབ་པ་མེད་ཙ་ནས་དེ་ནས་རྒྱལ་བ་རིན་པོ་ཆེ་འོ་དེ་ནས་ཨི་ཟུག་གི་འདོན་ན་མི་ནོག་དེ་ནས་དེ་བ་ཨི་ཟུག་མ་མོལ་ཨི་ཟུག་མོལ་ཨི་ཟུག་མ་མོལ་ཨི་ཟུག་མོལ་ཟེར་ཅིག་རྒྱལ་བ་རིན་པོ་ཆེ་ཁོང་ང་དེ་ནས་ལབ་པ་མཛད་ཀྱག་དེ་ནས་ཁྲིད་རག་ཞུས་ཏེ་ན་ད་དེ་ག་ནས་རྒྱལ་བ་རིན་པོ་ཆེ་ག་ནས་འོ་དེ་ད་ཨི་ཟུག་ད་འདོན་ཚུལ་བོ་ད་ཚིག་དག་པོ་ཞིག་ག་ཟུག་གི་འདོན་དགོས་ཤད་དེ་ཧ་གོ་དེ་ན་དེ་ནས་ཡང་ཁོ་ཡང་སྐོར་ར་སོང་ཀྱག་ཞུ་རུག་ག་དེ་ཐོ་རེ་ནས་འོ་དེ་སྐོར་ར་ཆ་ན་མཉམ་པོ་དེ་ནས་ཁ་ཐོག་དེ་གདུགས་དཀར་ཞིག་རྫོགས་པོ། དེ་ནས་མཐོང་ད་རྒྱལ་བ་རིན་པོ་ཆེ་མ་མཇལ་ཀྱག་ལེ། ཡ་ཡ་མཚན་མདང་ནས་གདུགས་དཀར་པོ་ཡོད་པིན་ད་དེ་རིང་གདུགས་དཀར་པོ་ཅི་ཕན་མེད་དེ་ནས་བསམ་སྟེ་ན་ཡང་ཐུགས་བསམ་གྱི་ས་ར་ན་མཉམ་པོ་ཨ་ཁ་ད་བདེན་པ་ཁོ་རང་ཅིག་དད་པ་ཞིག་ཙོགས་ཤིག་ཧྲན་ཏེ་ཞིག་མ་ནས་མ་ཆ་འདུག་ག་ལེ། མདང་ནས་ཁོ་རང་སྐྱོར་མཁན་པོ་པའི་སྙིང་ཁུང་རུས་པའི་དེ་ཚིག་ད་དག་ག་མེད་ཀྱག་དེ་ཡིན་ན་ཡང་སྐྱོར་ཅེས་པོ་པའི་དད་པས་ཀུན་ནས་བསླངས་ཏེ་སྙིང་ཁུང་རུས་པའི་སྟེང་ནས་འདོན་ན་ཀྱག་ལེ། དེ་རིང་ཙ་པིག་ཞིག་ཡང་ཁོ་རང་ཅིག་ད་རྒྱལ་བ་རིན་པོ་ཆེ་ཟུག་ཞིག་མོལ་ལགས་ཏེ་ག་ཟུག་ཞིག་ནས་བསམ་པས་ད་མདང་ནས་ཙོགས་སེ་དེ་ཙམ་ཞིག་དད་པའོ་ཤུགས་ཆེན་མོ་མ་ཆ་མ་ད་མ་ཆ་ཡིན་ན་ཅི་ན་དེ་ནས་ཁ་ཐོག་ག་དེ་གདུགས་དཀར་པོ་ཙོགས་སུ་ཧ་ལ། གདུགས་དཀར་ཟེར་ན་གདུགས་ཟེར་མཁན་པོ་ང་དང་ཅི་ཞུ་ནོག་ད་ག་ལྟར་ད་ཉི་རིབ་ཙོགས་སུ་ནོག་པ། འདུག་ག་ལེ། དཀར་ཟེར་ན་དཀར་པོ། གསུངས་པ་སང་ད་མི་བོ་མདང་ནས་གདུགས་དཀར་པོ་སྟོན་ཙ་ནས། ད་གདུགས་དཀར་ཟེར་མཁན་པོ་ད་སངས་རྒྱས་སི་མཚན་སོང་ང་ལེ། གདུགས་དཀར་ཅེས་ཞུ་ད་ཞུས་སུ་ནོག་སོང་ན་སྤྱི་བཏང་ནས་སངས་རྒྱས་པོ་ཉི་རིབ་དཀར་པོ་ཞིག་བསྣམས་ཏེ་ཡོད་ཀྱག་ད། གདུགས་དཀར་པོ་ཞིག་ཡིན་ན་ཉི་རིབ་དཀར་པོ་ཞིག་བསྣམས་ཏེ་ཡོད་ཀྱག་འོ་དེ་གདུགས་དཀར་ད་སྐྱོད་པ་སང་འོ་དེ་མི་བོ་གདུགས་དཀར་འདོན་ན་ན་མཉམ་པོ་ཁོའི་ཁ་ཐོག་ག་ཉི་རིབ་དཀར་པོ་ཞིག་དེ་ནས་མཇལ་ལ་ཀྱག་དེ་ནས་རྒྱལ་བ་རིན་པོ་ཆེ་དེ་ནས་སྔགས་པོ་ཨི་ཟུག་གི་བདག་སྟེ་མ་ནོག་ཨི་ཟུག་གི་སྐྱོར་ཟེར་ལེ་ཟེར་ན་མཉམ་པོ་དེ་སྟེང་པོ་ནས་ཁོའི་ཁ་ཐོག་ག་དེ་གདུགས་དཀར་པོ་བོ་མ་མཇལ་ཀྱག་ལེ། དེ་ནི་ཡང་ཁོ་རང་མི་ཡ་བོ་དེ་ད་དག་ས་གཉིས་ཟེར་མཁན་པོ་ཨི་ཟུག་མ་ཅོ། ང་ལ་ཉེ་རང་ཀ་ཟུག་གི་དོན་ན་དང་ཨོ་དེ་ན་ཨོ་དོན་ཟེར་ཏེ་ཞུས་ཀྱག་ཟེར་ཞུ་རུ་བ་ལེ། ཞུ་པ་སང་། ད་ཚིག་པོ་དག་སྤྱི་བཏང་ནས་ཚིག་དག་གོ་ཤེས་པོ་ཁག་ཅན་ཡིན་ནོག་དེ་ཡིན་ན་ཡང་དེ་བས་སང་དད་པའོ་ཁག་ཅན་ཡིན་ཀྱག་ལེ་འདུག་ག། འོ་དེ་ཙོགས་ལ་ད་ཉིད་ཅི་ཞུ་སུན་ཞུ་ན་སྤྱི་བཏང་ནས་དོན་དག་ཤེས་ན་ད་ཁག་ཅན་དྲག་པོ་ནོག་བདེན་པའི་ནོག་རྒྱས་པ་ནོག། ད་དོན་དག་མ་ནས་ཤེས་ན་མི་རག་ཟེར་ཏེ་མ་སྐྱོ་ར་བོར་མ་ས་ལ་དེ་ནས་པའི་དད་པའི་ཀུན་ནས་བླངས་ཏེ། དེ་ནས་ང་ཏང་ནམ་རྒྱུན་ནས་ཡ་ཞལ་འདོན་ཁ་འདོན་ལ་ཡང་ཀ་ཟུག་ཞིག་མཛད་དེ་དང་དེ་བས་ཡང་མཛད་དགོས་ཤེས་ནོག་ལེ། རབ་བྱུང་ན་ད་དོན་དག་ཤེས་ན་དྲག་ག་ནོག་ལེ། འོ་དེ་ཡང་ཅིག་འཕྲོས་ཏེ་མཉམ་པོ་རེད་ལ་ཅིག་ཞུས་སན་ཙམ་ཡ་ཡ། ད་དེ་རིང་གོ་ད་རྩ་བ་ཁོ་ར་གོ་ནས་ང་ཏང་ཚིག་གསུམ་ཞུ་ན། དེ་ནས་ཆོས་འཁོར་ལོ་བསྐོར་བ་ལ་འཇུག་པ། དེ་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཆོས་འཁོར་བསྐོར་བ་དེ་ཡང་ཆོས་འཁོར་བསྐོར་བ་ཞུ་ན་མ་ཞུ་ན་ད་ཨི་ཟུག་གི་ནོག་པ། ང་ཏང་གསུང་ཆོས་སལ་ཅེས། འོ་གསུང་ཆོས་སལ་ཅེས། གསུང་ཆོས་སལ་ཀ་ནས་གསུང་ཆོས་སི་དོན་དག་པོ་ཀུན་ཤེས་བཅུག་ཅེས་འདུག་ག་ལེ། འོ་དེ་འདི་རིང་ཨི་ཟུག་པོ། ད་ལྟེ་བ་ང་ཏང་ཆོས་ཀྱི་འཁོར་ལོ་བསྐོར་བ་ཞུ་རུ་ག་ལ། ཆོས་འཁོར་བསྐོར་བ་ཟེར་མཁན་པོ་ད་སྤྱི་བཏང་ནས་བཀྲོལ་རྒྱབ་ཚུལ་མ་ནི་མང་པོ་ཞིག་ཡོད་ཀྱག། ང་ཏང་ཨི་ཟུག་གི་གཞུང་སོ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 ་ན་གྲུབ་མཐའ་སོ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 ། ད་ཨི་ཟུག་ཞིག་བསམ་ན་སངས་རྒྱས་སི་གསུང་པོ་ཁྱེར་ཏེ་ན། ད་སངས་རྒྱས་སི་རྒྱུད་ལ་ཡོད་མཁན་ནི་རྟོགས་པ་བོ། གཞན་མའི་རྒྱུད་ལའང་རྟོགས་པ་སྐྱེ་བཅུག་ཅེས། ཡང་གཞན་མའི་རྒྱུད་ལའང་རྟོགས་པ་སྐྱེ་བཅུག་ཅེས་ལེ། ག་ཟུག་གི་སྐྱེ་བཅུག་ཅེས་ཟེར་ན། ང་ཏང་དཔེར་ན་འཁོར་ལོ་ཙོགས་ཤིག་ཡིན་ན་འཁོར་ལོ་བོ་ཡུལ་གཅིག་ནས་གཞན་མ་ཞིག་ག་གཞན་མ་ཞིག་ནས་གཞན་མ་ཞིག་ག་སླེབས་བཅུག་པ་ཙོགས་ལ། ང་ཏང་ཆོས་ཀྱི་འཁོར་ལོ་བསྐོར་མཁན་བོ་བཞག་སྟེ། སངས་རྒྱས་སི་རྒྱུད་ལ་ཡོད་མཁན་ནི་རྟོགས་པ་ཙོགས་པོ་གཞན་མ་ཞིག་གི་རྒྱུད་ལའང་དེ་རྟོགས་པ་འཁྲུངས་བཅུག་ཅེས། དཔེར་ན་སངས་རྒྱས་སི་རྒྱུད་ལ་རྣམ་མཁྱེན་སྐྱེས་ཡོད་ན། ཨེ་ནི་རྣམ་མཁྱེན་པོ་གཞན་མ་ཞིག་རྒྱུད་ལའང་སྐྱེ་བཅུག་ཅེས། ཡང་གཞན་མ་ཞིག་རྒྱུད་ལའང་སྐྱེ་བཅུག་ཅེས། འོ་དེ་སྐྱེ་བཅུག་ཅེས། ཨ་ནི་གཅིག་ནས་གཅིག་ག་གཅིག་ནས་གཅིག་ག་སྐྱེ་བཅུག་ཅེས་པོ་ཆོས་ཀྱི་འཁོར་ལོ་ཡང་ན་གསུང་ཆོས་པོ་ས། གསུང་ཆོས་པོ་བཞག་སྟེ་གཅིག་ནས་གཅིག་ག་སླེབས་བཅུག་སྟེ་ཡིན་པ་སང་། དེ་ནས་གསུང་ཆོས་པོ་འཁོར་ལོ་ཙོགས་ཤིག་གྱུར་ཏེ་ཡིན་ཀྱག་ལེ། ཆོས་ཀྱི་འཁོར་ལོ། འགྲེལ་བཤད་རྒྱབ་ཚུལ་གཅིག་གཅིག་འོ་དེ་ཚོ་ཡིན་ཀྱག། ཡང་འགྲེལ་བཤད་རྒྱབ་ཚུལ་གཉིས་པ་བཅུ་ན། ད་རྒྱལ་སྤྱི་ནས་ད་ཡང་འོ་དེ་ན་འོ་ཞུ་བོར་དང་། འགྲེལ་བཤད་དེ་ད་གང་ལྟར་ཅི་ནང་ཆོས་ཀྱི་འཁོར་ལོ་ཞུ་དགོས་ཟེར་ན་འཁོར་ལོ་དེ་བས་ཞུ་དོན་ནོ། ཅི་ཞུ་ན་འཁོར་ལོ་བས། དཔེར་ན་ཤིང་རྟ་ཙོགས་ཤིག་འཁོར་ལོ་ཡིན་ན་ཤིང་རྟ་བོ་ཡུལ་གཅིག་ནས་གཅིག་ག་གཅིག་ནས་གཅིག་ག་གཅིག་ནས་གཅིག་ག་སླེབས་བཅུག་ཅེས་པོ་འཁོར་ལོ་བཅོས་ཏེ་ཡིན་མཁན་ཙོགས་ལ་ཡ་གསུང་ཆོས་པོ་བཞག་སྟེ་ཨེ་ནི་སངས་རྒྱས་རྒྱུད་ལ་ཡོན་ཏན་ནི་ཡོན་ཏན་པོ་དེ། དེ་ཙོགས་པོ་ང་ཏང་གཅིག་གཞན་མ་ནང་གཞན་མ་ནང་གཞན་མའི་རྒྱུད་ལ་སྐྱེ་བཅུག་པ་སང་། གཞན་མ་ནང་གཞན་མའི་རྒྱུད་ལའང་སླེབས་བཅུག་པ་སང་། ཆོས་ཀྱི་འཁོར་ལོ་ཞུ་མཁན་པོ་དེ་ཞུ་དང་དོན་དག་ཏོ་ཏོ་བཤད་ན་སངས་རྒྱས་སུ་གསུངས་པའི་གསུང་ཆོས་པོ་ཞུ་དོན་ནོག་ཞུ་ད་ལེ། ད་རྩ་བ་བཅོས་ན་ཅི་ཞུ་འདུག་ཞུ་ན། དུས་གསུམ་གཤེགས་པའི་ཨེ་ནི་རྒྱལ་བ་ཐམས་ཅད་དག་ཞུ་ཅིག་ཧ་ལ། ཨེ་ནི། ད་ང་ཏང་ཁ་ཐོག་ག་སངས་རྒྱས་གསུང་ལ་ཡང་རྟག་ཏུ་འཇུག་པར་བགྱི་ཞིང་། ད་སངས་རྒྱས་སི་གསུངས་པའི་ཐེག་པ་ཆེན་པོའི་ཆོས་ཀུན་ལ་ཡང་པའི་དུས་རྟག་ཏུ་ཨེ་ནི་ཉན་ཅེས་ཆ་ཞིག་ཟེར་མཁན་ཅིག་ང་ཏང་ཚོར་ཞིག་ཐོས་ཤིག་ཞུ་མཁན་པོ་སོང་བ་ལེ། ད་ཐོས་པ་གཅིག་པོ་མ་ན་ལ། དེ་ནས་ང་ཏང་འདས་མ་འོངས་ད་ལྟ་གསུམ་མ་ཞུ་དོན་ཧ་ལ། དུས་གསུམ་ཞུ་ན་མཉམ་པོ་འདས་པའི་དུས་མ་འོངས་པའི་དུས། ཨེ་ནི་ད་ལྟ་བའི་དུས་གསུམ་པོ་ཨ་ཞུ་དོན། གཤེགས་པའི་ཞུ་ན། ཡང་ན་ཕེབས་ཚར་མཁན་ཡང་ན་ཕེབས་ཅེས་ཅན་ཡིན་ན་དག་ས་ཕེབས་ཏེ་ཡོད་མཁན་ནི་ཞུ་དོན། འདུག་ག་ལེ། རྒྱལ་བ་ཐམས་ཅད་དག་ཟེར་ན་རྒྱལ་བ་ཟེར་ན་རྒྱལ་བ་དེ་བཞིན་གཤེགས་པ་ཡང་མ་ན་སངས་རྒྱས་འདུག་ག་ལེ། ཐམས་ཅད་ཞུ་ན་མཉམ་པོ་སངས་རྒྱས་གཅིག་ཀྱང་མ་ལུས་པ་ཐམས་ཅད་ཞུ་མཁན་པོ་ཚང་མ་ཞུ་མཁན་པོ་ནོག་པ། དག་ཞུ་ན་མཉམ་པོ་སངས་རྒྱས་ཐམས་ཅད་ཀྱི་ཨེ་ནི། ད་ལྟ་དག་ཞུ་མཁན་པོ་སྤྱིར་བཏང་ནི་མང་པོ་ཨ་ཞུ་ནོག་སོང་བ་ལེ། མང་ཚིག་པོ་ཡིན་ནོག། ཡིན་ན་ཨི་ཀ་ཅི་ཞུ་རུག་ཞུ་ན། ཨེ་ནི་སངས་རྒྱས་ཐམས་ཅད་ཀྱི་དེ་ནི་སྐལ་བ་དང་ལྡན་པའི་གདུལ་བྱ་ཚང་མ་ལ་ཨ་ཞུ་ནོག། ད་ས་དག་ཞུ་ན་མཉམ་པོ་ཐམས་ཅད་དག་ཞུ་ན་མཉམ་པོ་ཐམས་ཅད་ཞུ་མཁན་པོ་སངས་རྒྱས་ཐམས་ཅད་འདུག་ག་ལེ། དག་ཞུ་མཁན་པོ་ཅི་དག་ཞུ་སྟེ་ནོག་ཞུ་ན། སྐལ་བ་དང་ལྡན་པའི་གདུལ་བྱ་ཀུན་ལ་ཞུ་སྟེ་ནོག་སོང་བ་ལེ། ད་དུས་གསུམ་དུ་ཕེབས་པའི་སངས་རྒྱས་ཚང་མའི་སྐལ་བ་དང་ལྡན་པའི་གདུལ་བྱ་ཀུན་ལ་ཞུ་སྟེ་ནོག། ད་ཚིག་རྐང་དང་པོ་བའི་དོན་དག་པོ་དེ་ཞུ་རྒྱུ་ད་ལེ། དེ་ནས་སྐལ་བ་དང་ལྡན་པའི་གདུལ་བྱ་ཀུན་ལ་ཅི་ཡིན་ཟེར་ན། འོ་ན། དེ་ནས་འཁོར་བ་ལས་སྒྲོལ་བྱེད་ཟེར་དོན་དག་ག་ཞུ་དོན་ནོག། ད་ས་གང་དག་འཁོར་ལོ་ཡི་ཞུ་དུས་དོ་ལེ། འཁོར་ལོ་ཞུ་ན་མཉམ་པོ་ཆོས་ཀྱི་འཁོར་ལོ་ཞུ་དོན་ནོག། འདུག་ག་ལེ། ཅི་ཕིའ་ཆོས་ཀྱི་འཁོར་ལོ་ཞུ་ན་ཉ་ད་ཅི་ཕིའ་ཆོས་ཀྱི་འཁོར་ལོ་གསུང་མཁན་ནི་སྤེ་ར་དེ་ཆོས་ཀྱི་འཁོར་ལོ་སྐོར་ཅེས་སི་སྤེ་ར་དང་སྐྱག་ཞུ་ན། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ནས་བསྒྲལ་ཅེས་སི་ཕིའ། ཨེ་ནི་ཆོས་ཀྱི་འཁོར་ལོ་ཡི་ཞུ་དོན་ནོག། འདོད་ལ། ཆོས་ཀྱི་འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས་ཟེར་དུ། ཆོས་ཀྱི་འཁོར་ལོའི་ཚུལ་ཀུན་ཨེ་ནི་ང་དང་རབ་ཏུ་བསྐོར་ཟེར་ན་རྒྱུན་མ་ནས་མ་ཆད་ད། བསྐོར་ཞུ་མཁན་པོ་གསུངས་པའི་དོན་དག་འདུག་ག་ལེ། ཀ་བོ་ཁེ་ཏེ་ན་ང་དང་མཛད་པ་ཀུན་ནང་ནས་མཆོག་ད་སངས་རྒྱས་སི་འགྲོ་བ་སེམས་ཅན་ཀུན་སྡུག་བསྔལ་ལས་བསྒྲལ་ཅེས་སི་ཕི་ཡ་ད་པའི་ཚང་མའི་སང་མཛད་པ་ཀུན་ནང་ནས་པའི་ཆེ་ཤོས་འདུག་ག་ལེ། ཕན་ཐོགས་ཆེ་ཤོས་པོ་ང་དང་ཆོས་ཀྱི་འཁོར་ལོ་བསྐོར་ཅེས་ཞུ་ནོག། དེ་བོ་ཆོས་ཀྱི་འཁོར་ལོ་བསྐོར་བ་ཡིས། དེ་དག་གིས་ཡང་ཟེར་ཏེ་འདུག་ག་ལེ། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། འདུག་ག་ལེ། ཀ་བོ་ཁེ་ཏེ་ན་མཛད་པ་མཆོག་ཡིན། དེ་དག་གིས་ཡང་ཟེར་ན་དེ་ཙོགས་སི་མཛད་པའི་མཆོག་ཆོས་ཀྱི་འཁོར་ལོ་བསྐོར་བ་ཡང་གིས་ཡང་། དེ་དག་གིས་ཡང་ཟེར་མཁན་པོ་པས་དེ་དག་གི་ནང་ནས་དེ་ཀུན་ནི་ནང་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་ཀུན་ནི་ནང་ནས་ཡང་། པའི་ཆ་ཤས་ཆ་ཅན་ཞིག་དེ་དག་གིས་ཡང་ཡང་ཞུ་མཁན་པོ་ཅི་ཞིག་དོན་ནོག་ཞུ་ན། པའི་སྤྱི་བཏང་ནས་གསུང་མ་ནས་མང་པོ་གསུངས་སོད་ཀྱག་དེ་གསུང་ཀ་ནས་ཆ་གཅིག་གཅིག་ཁོ་རང་ཚིག་གཅིག་གཅིག་ཡིན་ན་ཡང་ཟེར་དོ་འདུག་ག་ལེ། དེ་དག་གིས་ཡང་གསུང་དབྱངས་མི་ཟད། དེ་དག་གིས་ཡང་ཟེར་དོ། གསུང་དབྱངས་མི་ཟད་ལ་ཟེར་ན་དེ་ནས་གསུངས་པའི་དབྱངས་པོ་ང་དང་སངས་རྒྱས་སི་གསུང་པོ་མི་ཟད་ལ་ཟེར་མཁན་མ་ནས་སྤྱི་བཏང་ནས་ཟད་པ་ཟེར་མཁན་པོ་ཚར་ཅེས། མི་ཟད་ཟེར་མཁན་པོ་ཚར་ཅེས་མ་ནས་མེད་མཁན། ང་དང་རྒྱ་མཚོ་ཙོགས། རྗོད་བྱེད་ཀྱི་གསུང་ཡིན་ནའང་འདྲ། དེ་གི་གསུངས་པའི་དོན་དག་དོན་ཡིན་ནའང་འདྲ་ཅི་ཡིན་ནའང་ཧ་ལ། དེ་མཐའ་ཡས་པ་ཞུ་དེ་མ་མཐའ་མ་ནས་མེད་མཁན་ནི་རྒྱ་མཚོ་ཙོགས་འདུག་ག་ལེ། ད་གསུང་དབྱངས་མི་ཟད་ལ་ད་མི་ཚར་ཅེས་ཟེར་ན་མཉམ་པོ་ཅི་མི་ཚར་ཅེས་ཟེར་ན། རྗོད་བྱེད་ཀྱི་ཆ་ནས་མི་ཚར་ཅེས། བརྗོད་བྱ་ཡི་ཆ་ནས་མི་ཚར་ཅེས། རྗོད་བྱེད་ཀྱི་ཆ་ནས་ཅི་མི་ཚར་ཅེས་ཞུ་ན། སངས་རྒྱས་སི་གསུང་ཆ་གཅིག་མ་ནས་མེད་དང་ད་དང་ཞུ་ཡ་ཙོགས་ལ་ཡ་ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་ཞུ་མཁན་པའི་ཚིག་པོ་ཡིན་ན། ཆོས་ཐམས་ཅད་སྟོང་པ་ཉིད་ཞུ་མཁན་པའི་ཚིག་པོའི་བརྗོད་བྱ་བོའང་དེ་ནས་པའི་གསུང་གཅིག་ཡིན་ཅེས་གཅིག་གཅིག་གསུངས་ཀྱག་དེ་ཡིན་ན་ཡང་པའི་དུ་མ་ཉིད་དུ་སོ་སོ་གསུང་གཅིག་ཉིད་དུ་གསུངས་ཡོད་ཀྱང་དུ་མ་ཉིད་དུ་སོ་སོ་གོ་ཞུ་ཅིག་དེ་ནས་པའི་ཆོས་ཁོ་རང་དེ་ནས་པའི། ད་སེམས་ཅན་ནི་གྲངས་ལས་འདས་པ་སེམས་ཅན་གྲངས་མེད་པ་ནས་གསུང་བསྟན་ན་བའི་བྱ་སྟེ་གསུང་སོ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 ་གོ་ནུས་ཅེས་སེ་དེ་ཟུག་བརྗོད་བྱེད་པའི་མ་ནས་མང་པོ་འདུག་ག་ལེ། སེམས་ཅན་གྲངས་མེད་པ་པའི་གྲངས་མེད་པའི་བརྗོད་བྱེད་དེ་གོ་ཐུབ་ཅེས་དེ་ཟུག་ཞིག་ནུས་པ་ཡོད་མཁན་ནས་གསུང་། བརྗོད་བྱ་ཡི་ཆ་ནས་བཤད་ན་ཡང་། བརྗོད་བྱ་བོ་བཤད་ན་ཡང་གཅིག་གཅིག་གསུང་ད་གཅིག་གཅིག་མ་ནས་ཆོས་ཐམས་ཅད་སྟོང་ཞིང་ཟེར་ཏེ་འདུག་ག་ལེ། བདག་མེད་པ་ཞུ་ག་ནས་གཅིག་གཅིག་མ་ནས་མ་གསུངས་ན་ཡང་དེ་དོན་དག་པོ་ཁོ་རང་ཚར་ཅེས་མ་ནས་མེད་མཁན་ཅིག་འདུག་ག་ལེ། དོན་དག་པོ་ཧ་ལས་པ་རྒྱ་ཆེན་མོ་ཆོས་ཀྱི་ཕུང་པོ་ཅི་ཚང་མ་ཞིག་ཡིན་ན་བསྡུས་ཡོད་མཁན་ཅིག་ཡང་ན་དོན་དག་པོའང་པའི་གདུལ་བྱ་གཞན་མ་གཞན་མ་པའི་དོན་དག་པོ་མི་འདྲ་བ་མི་འདྲ་བ་དགོས་པ་སང་དོན་དག་པོའང་ཅིག་མི་ཟད་པ་ཚར་ཅེས་མ་ནས་མེད་མཁན་རྒྱ་མཚོ་ལྟ་བུའི་དེ་དོན་དག་པོ་ན་བློ་ཡི་སྟོབས་ཀྱིས་ཞུ་ན་ཅི་ན་བློ་ཡི་ང་དང་རིག་པའི་ཡང་ན་ཡེ་ཤེས་ཀྱི་སྟོབས་ཀྱིས་འདུག་ག་ལེ། ཡེ་ཤེས་ཀྱི་ད་ཡང་ན་ཡེ་ཤེས་ཆེན་མོའི་སྟོབས་ཀྱིས་འདུག་ག་ལེ། བློ་ཡི་ཡང་སེམས་ཀྱི་ཡོན་ཏན་སེམས་ཀྱི་ནུས་པ་རྩལ་ཡོངས་སུ་རྫོགས་ཏེ། ནུས་པའི་རྩལ་ཡོངས་སུ་རྫོགས་ཏེ། བདག་ཀྱང་ཟེར་ན་མཉམ་པོ་དེ་ནི་དེ་རང་རང་ཡང་དེ་ནི་ང་ཡང་ཞུ་དུ་ནོ། ངས་ཡང་ཞུ་དུ་ནོ། རབ་ཏུ་འཇུག་ཞུ་ན་མཉམ་པོ་དེ་ནི་གསུང་རབ། དེ་ནི་སངས་རྒྱས་སི་གསུངས་པའི་གསུང་ཚང་མ་ལ་རྫོགས་པ་མེད་པར་ཧ་ལ། ང་དང་ཅིག་སྔལ་མ་ང་ལ་རྫོགས་པ་མེད་པར་དེ་ནི་གསུང་བའི་དོན་དག་ཚང་མ་ཞིག་ང་དང་ཤེས་ཤེས་ཤིག་ཆ་ཞིག་ཟེར་ཏེ། དོན་དག་པོ་ཚང་མ་ཤེས་ཤིག་ཟེར་ཏེ། དོན་དག་པོ་ཚང་མ་རང་རང་ཐུགས་སུ་ཆུད་ཤིག་ཟེར་ཏེ་འདུག་ག་ལེ། དེ་ཅི་ཕི་ཡ་ཞུ་ན་ཐུགས་སུ་ཆུད་དེ་ནི་དེ་དོན་དག་ཐུགས་སུ་ཆུད་ག་ན་དེའི་དོན་ལ་ཡ་ང་དང་ཉམས་ལེན་བཅོ་ཤེས་ཤིག་ཆ་ནོག་པ། དེ་བའང་སེམས་ཅན་ཐམས་ཅད་དེ་དོན་དག་རྫོགས་པའི་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཕི་ཡ། ང་དང་ཆོས་ཉན་ན་གཅིག་པོ་མ་ན་ལ། རྣམ་ཅོག་ཐོས་པ་ཙམ་མ་ན་ལ་ཐོས་པའི་དོན་དག་པོ། ང་དང་ཅིག་སེམས་མེད་ན་ཤོང་ཞིག་སེམས་མེད་ན་ཆུད་ཅིག་ཞུ་ག་ན་དོན་དག་པོ་དེ་ཟུག་ཞུས་ནོག་ཚང་མ་ལ་འཇུ་ལེ་ཐུགས་རྗེ་ཆེ།